བཀྲ་ཤིས་བདེ་ལེགས་བདེ་སྐྱིད་ལགས། བཀྲ་ཤིས་བདེ་ལེགས། བསྟན་འཛིན་ལགས་ང་འདི་བཀའ་འདྲི་ཞུ་དགོས་དྲན་སོང་། ད་རིང་རྣམ་པ་ཚོས་ད་ལྟ་བཀའ་མོལ་གནང་ཡས་དེ་ད་ལྟ་རྒྱ་ནག་གི་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཡིག་ལབ་ཡས་རེད་དོ། དེ་རྒྱ་ནག་གི་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཡིག་ལབ་ཡས་དེ་ག་རེ་འདྲ་ཞིག་ལབ་དགོས་རེད། དེ་ཅིག་གསུངས་དང་། ལགས་སེ། ཐུགས་རྗེ་གནང་། དེ་གཙོ་ཆེ་ཤོས་དེ་ད་ང་རང་ཚོའི་སྤྱི་བཏང་གི་རྒྱ་ནག་གིས་བོད་ནང་འཛིན་པའི་སྲིད་བྱུས་དེ་ཚོ་རྣམ་པ་ཚོ་ད་མ་མཁྱེན་པ་ཡོད་ཡོད་མ་རེད་བ། སྤྱི་བཏང་དེ་རྒྱ་ནག་དེ་ཨ་ནི་བོད་དེ་ཨ་ནི་རྒྱ་གི་ཆ་ཤས་སུ་འགྱུར་བའི་གི་ད་དེ་འདྲའི་གི་གནོན་ཤུགས་ད་སྲིད་བྱུས་དེ་ནས་ད་བོད་ས་ཁོངས་ཆ་ཚང་ཞིག་འཇུས་པ་ནས་བྱས་བྱས་དེ་འདྲའི་སྲིད་བྱུས་ཤིག་སྤེལ་བསྡད་པ་དེ་རྣམ་པ་ཚོ་ད་ང་ཚོ་དེ་གསན་གཟིགས་གནང་མཁན་ཆ་ཚང་མཁྱེན་བསྡད་ཡོད་རེད། ད་ཡིན་ནའི་ད་རིང་གི་ཁྲིམས་འཆར་ད་ལྟ་ཕྱི་ཟླ་7པའི་ཚེས་1ལ་ད་ལག་བསྟར་བྱེད་ཡས་ཀྱི་ཁྲིམས་འཆར་དེ་ནང་ན་གནད་འགག་ཅིག་ག་རེ་ཆགས་འདུག་ཞུས་པ་ཡིན་ན། ད་སྔོན་མའི་གི་ལག་བསྟར་བྱས་པའི་དེ་གི་སྲིད་བྱུས་དེ་ཚོ་ཆ་ཚང་ལ་ནི་ད་ཁྲིམས་ཀྱི་ལག་ཆ་གསར་བ་ཞིག་རག་བྱས་བྱས། ཁྲིམས་ཀྱི་ལག་ཆ་དེ་ད་ང་ཚོའི་ཕལ་སྐད་ཐོག་ནས་ཞུས་པ་ཡིན་ན་ད་མི་ལ་བགོ་བཤའ་ཞུ་ཡས་ཀྱི་ཨ་ནི་ལག་ཆ་གསར་བ་ཞིག་རག་བསྡད་པ་དེ་འདྲ་འདྲ་ཆགས་བསྡད་ཡོད་རེད། ད་དེའི་ནང་ལོགས་ནས་རྣམ་པ་ཚོ་ཐུགས་སྣང་གནང་ཡ་ཅིག་ག་རེ་ཞུས་པ་ཡིན་ན། སྤྱི་བཏང་གི་བྱས་པ་ཡིན་ན་བོད་ནང་ལོགས་ལ་བོད་དེ་ཨ་ནི་རྒྱ་སྡེ་སུ་འགྱུར་ཡ་གི་དེ་འདྲ་གི་དམིགས་ཡུལ་དེ་ཚོ་ཁ་སང་སྔོན་མ་ད་ལོ་བཅུ་ཕྲག་མང་པོ་ཞིག་ནས་ཡོད་བསྡད་པ་དེ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། དེ་ཡིན་ན་ཡང་ད་དེ་ནང་ལོགས་ནས་ཡང་དམིགས་བསལ་གྱི་དེ་འདྲ་ཆ་རྐྱེན་དེ་འདྲ་ཁ་ཤས་ཅིག་ཡང་དེ་དངོས་སུ་ཐོན་ཡོང་གི་འདུག་དེ་འདྲ་ཆ་བཞག་པ་ཡིན་ན། ཁོ་རང་ཚོ་གི་ལག་བསྟར་བྱེད་དགོས་ཡ་དེ་འདྲ་ད་སོ་སོ་གི་རིམ་པའི་གི་དབུ་ཁྲིད་ཀྱིས་ག་རེ་བྱེད་དགོས་འདུག་ཞུ་དུས་ད་དེ་འདྲ་བཀའ་དང་དེ་ཁྲིམས་ཀྱི་ཐོག་ནས་ག་རེ་ཞུ་དགོས་འདུག་ཞུས་པ་ཡིན་ན། སོ་སོའི་གི་ཁྱབ་ཁོངས་ཀྱི་དབང་ཚད་ཀྱི་ཨ་ནི་སྒྲིག་འཛུགས་དེ་ཚོའི་ནང་ལོགས་ལ་ཨ་ནི་ཚང་མ་ད་བོད་རིགས་ཡིན་པ་ན་རེད། ཨ་ནི་དེ་ཚོས་ཨ་ནི་རྒྱ་དང་ད་དེ་འདྲའི་མི་རིགས་གཞན་པ་དེ་ཚོ་ཆ་ཚང་ཞིག་མཉམ་དུ་ཞིག་ཨུ་ཚུགས་རྒྱག་བྱས་བྱས་ཁྲིམས་ཀྱི་ཨ་ནི་གནོན་ཤུགས་ཀྱི་ཐོག་ནས་ཨ་ནི་ཆ་ཚང་ཞིག་འཛུལ་ཐུབ་ཡ། ཚང་མ་མཉམ་དུ་ལ་གོང་བུ་གཅིག་ཏུ་སྒྲིལ་བྱས་བྱས་དེ་འདྲའི་གི་བཟོ་ཡ་གི་དེ་འདྲའི་དགོངས་པ་དེ་འདྲའི་ཅིག་ཡོད་པ་དེ་ཡང་དེ་གནད་འགག་དང་ཛ་དྲག་ཅིག་ཆགས་བསྡད་ཡོད་འདུག་ཨ་ནི་ཡང་གནད་འགག་གཞན་པ་ཅིག་ག་རེ་ཆགས་བསྡད་འདུག་ཞུས་པ་ཡིན་ན། སྤྱི་བཏང་རྒྱལ་ཁབ་ཅིག་གི་ཁྲིམས་ཅིག་བཟོས་པ་ཡིན་ན་རྒྱལ་ནང་གི་ཁྲིམས་ཅིག་ཆགས་བསྡད་ཡོད་རེད་བ། རྒྱལ་ཁབ་ཀྱི་ཁྲིམས་བཟོ་ཡ་གི་དབང་ཆ་དེ་རྒྱལ་ནང་ལ་མ་གཞི་མེད་པ་ཡིན་དུས། ད་ལྟའི་གི་ཁྲིམས་དེ་ད་སྔས་མ་ད་ལྟ་ཧོང་ཀོང་ལ་ད་ལྟ་གནས་ཚུལ་དེ་འདྲ་བྱུང་བྱས་བྱས་ཧོང་ཀོང་གི་བདེ་འཇགས་ཀྱི་ཁྲིམས་ཡིག་ཅིག་བྱུང་ཡོད་རེད་བ། ད་དེ་ག་རེ་བྱུང་ཡོད་ཞུས་པ་ཡིན་ན། རྒྱལ་ཁབ་ཀྱི་ས་མཚམས་བརྒལ་བྱས་བྱས་ཨ་ནི་ཁྲིམས་ཀྱི་དབང་སྒྱུར་བྱས་བྱས་ཨ་ནི་གནོན་ཤུགས་སྤྲད་ཡ་དང་ཁྲིམས་ཐག་གཅོད་བྱས་ཡ་དང་དེ་འདྲས་ཀྱི་གནས་ཚུལ་དེ་འདྲས་ཞིག་འདུག་ད་ང་ཚོ་བོད་པའི་བོད་འདྲ་བོ་ཞིག་གནས་ཚུལ་ང་ཚོ་བོད་པའི་གི་གནས་སྟངས་འདྲ་བོ་ཅིག་ལ་ཞུས་པ་ཡིན་ན་ག་རེ་ཆགས་འདུག་ཞུས་པ་ཡིན་ན། ང་ཚོའི་བོད་པའི་གི་ཨ་ནི་གཞིས་དང་བྱེས་གཉིས་ཡོད་དུས་སྐབས་སུ་ཨ་ནི་ད་ང་ཚོ་བཙན་བྱོལ་ནང་ཡོད་བསྡད་པ་དང་ང་ཚོ་ཕྱི་ལོགས་ཡོད་བསྡད་པ་དེ་ཚོའི་ལ་ཡ་ད་ཁོང་ཚོས་ཀྱི་ཁྲིམས་ཀྱི་བེད་སྤྱོད་བཏང་བྱས་བྱས་ཨ་ནི་ལག་པ་བརྐྱང་ཡ་དང་དེ་ཚོའི་གི་ཨ་ནི་བེད་སྤྱོད་བཏང་ཡ་གི་དེ་འདྲའི་ཉེན་ཁ་ཞིག་ཆགས་བསྡད་ཀྱི་འདུག་ད་འདི་གཅིག་མཚུངས་དེ་བོད་པ་ང་ཚོ་བོད་པ་ད་གནས་ཚུལ་དེ་ཚོ་ད་མཁྱེན་གྱི་ཡོད་རེད། ད་བོད་པ་ལ་རྒྱབ་སྐྱོར་བྱེད་མཁན་མེད་ན་རེད། བོད་པ་ལ་སེམས་ཁུར་གནང་མཁན་མེད་ན་རེད། དེ་ཚོ་ཆ་ཚང་ལ་ད་དེ་ཁྲིམས་ཀྱི་བེད་སྤྱོད་བཏང་བྱས་བྱས་ཨ་ནི་ད་ལག་ཆ་དེ་བེད་སྤྱོད་བཏང་བྱས་བྱས་མ་འོངས་པ་ལ་ད་འཐབ་རྩོད་བྱེད་མཁན་མེད་ན་རེད། བོད་ལ་སེམས་ཁུར་བྱེད་མཁན་མེད་ན་རེད། བོད་ལ་ཤ་ཚ་བྱེད་མཁན་མེད་ན་ཆ་ཚང་ལ་ཨ་ནི་གནོན་ཤུགས་སྤྲད་ཡ་དང་དེ་འདྲས་ཀྱི་ཨ་ནི་ལམ་ཁ་ཅིག་བཟོ་ཡ་གི་ད་དེ་ལག་ཆ་གསར་བ་ཅིག་རག་བྱས་བྱས་དེ་འདྲས་ཀྱི་ཉེན་ཁ་ཆེན་པོ་ཆགས་བསྡད་ཀྱི་འདུག་ད་ལྟ་བདེ་སྐྱིད་ལགས་ད་ལྟ་བོད་ནང་ལ་ཡིན་པ་ཡིན་ན་ཁོང་ཚོས་ཀྱི་ད་ལྟ་བོད་པའི་སྐད་ཡིག་རེད། ཆོས་རེད། དེ་ཚོའི་ཁྱོན་ནས་མ་བསླབ་པ་བྱས། ད་ལྟ་སློབ་གྲྭ་བོར་ཌིང་སློབ་གྲྭ་སོགས་དེ་འདྲ་བཙུགས་བྱས་དེ་འདྲས་ད་མི་རིགས་རྩ་མེད་བཟོ་བའི་གི་སྲིད་བྱུས་ཅིག་ལག་བསྟར་བྱེད་བཞིན་པ་རེད་བ། ད་ལྟ་བདེ་སྐྱིད་ལགས་གསུང་ཡ་བྱས་པ་ཡིན་ན་བཙན་བྱོལ་ནང་ལ་དེའི་ཤུགས་རྐྱེན་ཡོང་གི་ཡོད་རེད་གསུང་གི་འདུག་བ། བཙན་བྱོལ་ནང་ལོགས་ལ་དེའི་ཤུགས་རྐྱེན་ག་འདྲས་ཡོང་གི་ཡོད་རེད། ལགས་སོ། ད་ཤུགས་རྐྱེན་ལབ་པ་ཡིན་ན་ག་རེ་ཞུ་དགོས་ལབ་ན་ད་ང་ཚོའི་བོད་དང་བོད་ཀྱི་ངོ་བོ་སྐད་ཡིག་ཨ་ནི་ད་བོད་རྒྱ་ཆེ་ཨ་ནི་འཐབ་རྩོད་ཀྱི་སྒང་ལ་སྐད་ཆ་བཤད་བསྡད་མཁན་དེ་ཚོ་ལ་ཡ་ད་དེ་ཁྲིམས་དེ་བེད་སྤྱོད་བཏང་བྱས་བྱས་ཨ་ནི་ད་ག་རེ་ནག་ཉེས་བཙུགས་ཡ་ཡོད་ན་རེད། ད་ཁྲིམས་ཐག་གཅོད་ཡ་མེད་དེ་འདྲས་ཀྱི་ལག་ཆ་ཅིག་རག་བསྡད་ཡོད་རེད། ད་འདི་ཁྱད་པར་དེ་དེ་འདྲ་ཆགས་འདུག་སྤྱིར་བཏང་ང་ཚོ་ད་ལྟའི་བར་ལ་ང་ཚོ་བསམ་བློ་འཁོར་བསྡད་ཡ་དེ་ང་ཚོ་སྤྱིར་བཏང་རྒྱལ་སྤྱིའི་གི་སྒྲོམ་གཞིའི་ནང་ལོགས་ཡིན་ན་རྒྱལ་ཁབ་ཅིག་གི་ཁྲིམས་ཅིག་བཟོས་པ་ཡིན་ན་རྒྱལ་ཁབ་ཀྱི་ནང་ལོགས་ལ་ལག་བསྟར་བྱས་ཡ་ཞིག་མ་གཏོགས་རྒྱལ་ཁབ་དེ་གི་ས་མཚམས་བརྒལ་བྱས་བྱས་ཁྲིམས་ཐག་གཅོད་ཡ་དང་དེ་གི་སྒང་ལ་ཨ་ནི་ཁྲིམས་ཀྱི་བསམ་ཚུལ་ལས་དང་དེ་ཚོ་གཅིག་ང་ཚོ་ད་སྤྱིར་བཏང་གི་རྒྱལ་སྤྱི་ཁོ་རང་གི་ལམ་ལུགས་ཁོ་རང་ནང་ལོགས་ལ་དེ་འདྲ་ཆགས་བསྡད་ཡོད་རེད་བ། ད་ད་ལྟའི་གི་ཁྲིམས་ཡིག་དེ་ནི་ག་རེ་ཞུ་ན་ད་ལྟའི་གི་རྒྱལ་སྤྱི་གི་ལམ་ལུགས་དེ་བརྒལ་བྱས་བྱས་ཨ་ནི་ང་ཚོ་བོད་པའི་གི་ད་ང་ཚོ་ད་ཕྱི་ལོགས་ལ་ཡོད་བསྡད་པ་ད་ང་ཚོ་བཙན་བྱོལ་ནང་ཡོད་བསྡད་པ་དེ་ཚོ་ལ་ཡ་ད་འཐབ་རྩོད་བྱེད་མཁན་དང་དེ་ཚོ་ལ་ཡ་ད་ནག་ཉེས་བཙུགས་ཡས་ཀྱི་ཁོ་རང་ཚོ་ལ་ལག་ཆ་གསར་བ་ཅིག་སོ་སོ་ལ་ད་སོ་སོའི་བཟོས་སོ་སོ་ལ་སྤྲད་པ་དེ་འདྲ་རུ་ཆགས་བསྡད་ཡོད་རེད། ད་དེ་སྤྱིར་བཏང་བོད་མིའི་ངོས་ནས་བཤད་ན་ཛ་དྲག་པོ་ག་འདྲ་འདྲ་ཞིག་རེད། ད་དེ་ཛ་དྲག་པོ་ཞིག་རེད་བསམ་བསྡད་ཀྱི་འདུག་ད་དེ་ང་ཚོའི་གི་ད་སྔས་མ་ལག་བསྟར་བྱས་བསྡད་དེ་ལ་ དེ་འདྲ་དེ་འདྲ་དེ་འདྲ་བྱེད་ཀྱི་འདུག་ཞེས་ང་ཚོ་ད་ང་ཚོ་ཕྱི་ལོགས་ཀྱི་རྒྱལ་ཁབ་ཡིན་པ་འདྲ་རེད། ཨ་ནི་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་སྒྲིག་འཛུགས་མང་པོ་ཅིག་ལ་ང་ཚོས་ཀྱི་རེ་སྐུལ་དང་འབོད་སྐུལ་ཞུ་བའི་དེ་འདྲ་ཆགས་བསྡད་ཡོད་འདུག་ད་ད་ལྟའི་ཆ་ལ་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན། ཁོ་རང་ཚོས་ཀྱི་ཁྲིམས་ཀྱི་ངོ་བོ་རང་ནས་ཨ་ནི་དེ་ཚོ་ཆ་ཚང་ལག་བསྟར་བྱེད་ཡ་ཅིག་དེའི་ལག་བསྟར་དེ་གནོན་ཤུགས་ཆེ་རུ། ཨ་ནི་ཁྲིམས་ཀྱི་རྒྱབ་རྟེན་དེ་ཡོད་དུས་སྐབས་སུ། ད་ལྟའི་ཁོང་ཚོས་ཀྱི་ནམ་རྒྱུན་ད་ལྟ་ལས་འགུལ་སྤེལ་བསྡད་པ་ཁོ་རང་ཚོས་རྒྱ་ནག་གི་བོད་ནང་འཛིན་པའི་སྲིད་བྱུས་དེ་ལ་ངར་དང་ཤུགས་ཆེ་རུ་བཏང་ཡ་གི་དེ་ཉེན་ཁ་ཅིག་ཆགས་བསྡད་ཀྱི། ད་དེ་ཕྱོགས་ཀྱི་ལམ་ཁ་ཕྱོགས་ལ་འགྲོ་གི་མེད་ན་བསམ་བསམ་དེ་འདྲས་ཀྱི་ད་ང་ཚོ་ཚོད་དཔག་འདྲ་བོ་ཅིག་བྱས་པ་ཡིན་ན་མ་འགྲིག་པ་མི་འདུག་འདྲ་བོ་ཞིག་དྲན་གྱི་འདུག་བོད་པའི་ངོས་ནས་རེད་བ། བཙན་བྱོལ་ནང་ལ་ཡོད་པའི་བོད་པ་རེད། ཨ་ནི་བོད་ནང་ལ་ཡོད་པའི་བོད་པའི་གི་རེད་བ། དེ་ག་ལ་གདོང་ལེན། དཀའ་ངལ་དེ་ག་ལ་གདོང་ལེན་ག་འདྲས་བྱེད་ཐུབ་རེད། ད་དེ་ང་ཚོ་དངོས་གནས་ཚོད་དཔག་དེ་ཁག་པོ་རེད། ང་ཚོ་སྤྱིར་བཏང་གི་ང་ཚོའི་བཙན་བྱོལ་ནང་ལ་བསྡད་བསྡད་མཁན་འདི་ཚོའི་གི་ང་ཚོ་བོད་ནང་ལ་དེ་འདྲ་དེ་འདྲ་བྱེད་ཤོག་ཞེས་དེ་འདྲའི་གི་ཚོད་དཔག་ད་སོ་སོ་སྒེར་འདྲ་བོ་ཞིག་ན་དེ་འདྲ་ཚོད་དཔག་ཡང་དེ་གི་མི་འདུག་དེ་སྤོབས་པ་ཡང་མི་འདུག་ད་ག་རེ་བྱེད་ཡ་འདུག་ཞུས་པ་ཡིན་ན། ད་ང་ཚོ་ཕྱི་ལོགས་ལ་ཡོད་བསྡད་པ་དེ་གི་བོད་ནང་གི་ཨ་ནི་ད་མངོན་འདོད་རྟོགས་ཐུབ་ཡ་དེ་ད་གལ་ཆེ་ཤོས་ཤིག་ཆགས་བསྡད་ཡོད་རེད། ཁོ་རང་ཚོ་གི་ད་དེ་རྒྱ་ནག་གི་འཛིན་པའི་ད་བོད་ནང་ལ་ད་མི་རིགས་དང་ངོ་བོ་རྩ་བརླག་བཏང་ཡ་གི་སྲིད་བྱུས་དེ་ཚོའི་སྒང་ལ་ཨ་ནི་ཁོང་ཚོའི་གི་ཨ་ནི་མངོན་འདོད་དང་འདུན་པ་ག་རེ་ཡིན་པ་ང་ཚོ་བཙན་བྱོལ་ནས་རྟོགས་ཐུབ་ཡ། ཨ་ནི་རྟོགས་པ་དེ་ང་ཚོའི་རྒྱལ་སྤྱིའི་ནང་ལ་ད་སྡིངས་ཆ་དེ་ཚོ་ལ་ད་སོ་སོས་ཀྱི་ད་ནུས་པ་ཞུ་གི་ཡོད་མ་རེད། དེ་ཡིན་ནའི་གང་ལྕོགས་ལྕོགས་ཀྱི་ཨ་ནི་ནུས་པ་ཐོན་ཐུབ་ཡ་གི་དེ་འདྲའི་ཤུགས་རྒྱག་ཡ་གི་དེ་འདྲའི་ཅིག་ལམ་ཁ་ཕྱོགས་ལ་འགྲོ་ཐུབ་པ་ཡིན་མིན་ན་ཅིག་ད་ང་ཚོའི་རེ་བ་འདྲ་བོ་ཞིག་ཡོད་ན། རེ་བ་འདྲ་བོ་ཞིག་མེད་ན་བསམ་བསམ་འདྲ་བོ་ཅིག་ལ་སེམས།